ཨོ་སི་ཀྲི་ལི་ཡ་ཡུལ་གྲུའི་རྒྱ་ནག་ནང་དུ་ཡོད་པའི་གསར་འགོད་པ་གནད་ཡོད་གཉིས་ལ་རྒྱ་ནག་གཞུང་གི་སྤྱི་བདེ་ལས་ཁུངས་ཀྱི་བདེ་འཇགས་མི་སྣས་དྲི་རྩད་དང་སྡིགས་སྐུལ་བྱས་པའི་རྗེས་སུ་གཟའ་ཟླ་བའི་མཚན་མོ་གློ་བུར་དུ་རྒྱ་ནག་ནས་ཕྱིར་ཐོན་དགོས་བྱུང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ABC་དང་RFR་གསར་འགྱུར་ལས་ཁང་གིས་ཁོ་ཚོའི་རྒྱ་ནག་ནང་དུ་ཡོད་པའི་གསར་འགོད་པ་Bill Borders་དང་། Michael Schmidt་གཉིས་ཀ་གཟའ་འཁོར་སྔོན་མའི་གཟའ་ཕུར་བུའི་མཚན་མོའི་ཆུ་ཚོད་12་དང་ཕྱེད་ཀར་པེ་ཅིང་དང་ཧྲང་ཧའེ་ནང་དུ་ཡོད་པའི་ཁོང་གཉིས་སོ་སོའི་སྡོད་ཁང་དུ་གློ་བུར་དུ་རྒྱ་ནག་གཞུང་གི་སྤྱི་བདེ་ལས་ཁུངས་ཀྱི་མི་སྣ་བདུན་ཙམ་ཡོང་ནས། དྲི་རྩད་འདྲ་མིན་དང་སུན་གཙེར་བཟོས་པ་མ་ཟད། རྒྱ་ནག་ནས་ཕྱིར་ཐོན་མ་ཆོག་ཅེས་པའི་སྡིགས་སྐུལ་བྱས་པ་སོགས་ཀྱི་ཛ་དྲག་གི་གནས་ཚུལ་བྱུང་བའི་རྗེས་སུ། པེ་ཅིང་དང་ཧྲང་ཧའེ་ནང་དུ་ཡོད་པའི་ཨོ་སི་ཀྲོ་ལི་ཡ་གི་གཞུང་ཚབ་ཁང་དུ་ཡིབ་སྡོད་བྱེད་དགོས་བྱུང་བ་སོགས་ཕྱི་འབྲེལ་གྱི་རྩོད་གཞི་ཆེན་པོ་ཞིག་བྱུང་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། གློ་བུར་དུ་རྒྱ་ནག་ནས་ཕྱིར་ཐོན་དགོས་བྱུང་སྟེ། གཟའ་མིག་དམར་གྱི་ཉིན་མོ་ཨོ་སི་ཀྲོ་ལི་ཡ་གི་གསར་འགོད་པ་གཉིས་རང་ཡུལ་དུ་བདེ་འབྱོར་བྱུང་ཡོད་པ་དང་། དེའི་སྐབས་སུ་གསར་འགོད་པ་Bill Borders་གྱིས། It's a relief to be back in. ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་དང་ལྡན་པའི་རྒྱལ་ཁབ་ཀྱི་ནང་དུ་ཕྱིར་ལོག་ཐུབ་པས་བློ་བདེ་པོ་བྱུང་། རྒྱ་ནག་ནང་ཁྲིམས་དང་ལམ་ལུགས་མེད་པའི་རྐྱེན་གྱིས་ང་ཚོར་ཉམས་མྱོང་ཡག་པོ་ཞིག་གཏན་ནས་མ་བྱུང་ཅེས་གསུངས་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་གསར་འགོད་པ་གཉིས་ལ་རྒྱ་ནག་གཞུང་གི་སྤྱི་བདེ་མི་སྣས་དྲི་རྩད་ཁག་ནི། ཟླ་བ་སྔོན་མ་རྒྱ་ནག་གཞུང་ནས་འཛིན་བཟུང་བཙོན་འཇུག་བྱས་པའི་ཨོ་སི་ཀྲི་ལི་ཡ་གི་སྤྱི་འབངས་ཡིན་པའི་རྒྱ་ནག་གཞུང་གི་བརྙན་འཕྲིན་ཁང་གི་མདོ་འཛིན་པ་བྱེད་བཞིན་པའི་བུད་མེད་ཁྲེན་ལེ་གི་སྐོར་ལ་སྐད་ཆ་དྲིས་ཡོད་པ་དང་། ལན་འདེབས་ཁག་མ་བྱས་པའི་བར་དུ་རྒྱ་ནག་ནས་ཐོན་མ་ཆོག་ཅེས་པའི་སྡིགས་སྐུལ་བྱས་ཡོད་པ་སོགས་ཀྱི་སྐོར་ཨོ་སི་ཀྲི་ལི་ཡ་གི་ABC་གསར་ཁང་གིས་གནས་ཚུལ་སྤེལ་བ་དང་། ABC་གསར་ཁང་གི་སྤྱི་ཁྱབ་Gavin Morris་གྱིས། གསར་འགོད་པ་Bill Borders་ནས་ད་བར་དུ་རྒྱ་ནག་སྐོར་གྱི་གནས་ཚུལ་གསར་འགྱུར་གལ་ཆེ་མང་དག་ཞིག་བཏང་ཡོད་པ་སོགས་ཀྱི་ལས་དོན་ལ་བསྔགས་བརྗོད་གནང་བ་དང་། We'll get straight back. ང་ཚོས་མུ་མཐུད་དེ་རྒྱ་ནག་གི་ནང་ལས་ཀ་བྱེད་འདོད་ཡོད། གནས་ཚུལ་གང་བྱུང་བ་ཁ་གསལ་དང་ང་ཚོའི་གསར་འགོད་པའི་བདེ་འཇགས་ལ་ཉེན་ཁ་མེད་པའི་གནས་སྟངས་ཤིག་བྱུང་ཚེ། རྒྱ་ནག་གི་ནང་དུ་བསྐྱར་དུ་གསར་འགོད་པ་བཏང་འདོད་ཡོད། རྒྱ་ནག་ནང་ནས་གནས་ཚུལ་བསྡུ་འགོད་བྱེད་རྒྱུ་དེ་ནི་ཧ་ཅང་གལ་འགངས་ཆེན་པོ་རེད་ཅེས་སོགས་གསུངས་ཡོད་པ་རེད། ཡང་ཨོ་སི་ཀྲི་ལི་ཡ་གི་ཕྱི་སྲིད་བློན་ཆེན་ལྕམ་Marise Payne་གྱིས་གཟའ་མིག་དམར་གྱི་ཉིན་མོ། I can confirm the provision of consular assistance. རྒྱ་ནག་ནང་དུ་ཡོད་པའི་ང་ཚོའི་གཞུང་ཚབ་ཁང་ནས་འབད་བརྩོན་གང་ཐུབ་བྱས་པ་ལ་བརྟེན་ནས་ང་ཚོའི་གསར་འགོད་པ་གཉིས་དེ་རིང་དེ་གར་བདེ་འབྱོར་བྱུང་ཡོད་པ་ར་སྤྲོད་ཞུ་རྒྱུ་ཡིན། ཨོ་སི་ཀྲི་ལི་ཡ་ནི་གསར་འགོད་རང་དབང་གལ་ཆེར་འཛིན་མཁན་གྱི་རྒྱལ་ཁབ་ཞིག་ཡིན་པས། ང་ཚོའི་གསར་འགོད་པ་རྒྱ་ནག་ནས་ཕྱིར་འཐེན་དགོས་བྱུང་སྟེ། ལོ་མང་པོའི་རྗེས་སུ་ང་ཚོའི་གསར་འགོད་པ་རྒྱ་ནག་ནང་དུ་བསྡད་མ་ཐུབ་པ་ཆགས་པའི་གནས་སྟངས་དེ་ལ་བློ་ཕམ་ཡོད་ཅེས་གསུངས་ཡོད་པ་རེད། Is of course a strong supporter of media freedom. ཡང་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་གསར་འགོད་ལྷན་ཚོགས་ཐོག་ལ། 中方有关部门在办理一 རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣས་གྱོད་གཞི་ཞིག་གི་ཐོག་ལ་རྟོག་ཞིབ་བྱེད་པའི་བརྒྱུད་རིམ་གྱི་ནང་དུ། གསར་འགོད་པ་Bill Borders་དང་Michael Schmidt་གཉིས་ལ་ཁྲིམས་མཐུན་གྱི་ཐོག་ནས་བརྟག་དཔྱད་དང་དྲི་རྩད་ཁག་ཅིག་བྱས་ཡོད། དེ་ནི་ཁྲིམས་དང་མཐུན་པ་ཞིག་དང་རྒྱ་ནག་ཕྱོགས་ཀྱི་འབྲེལ་ཡོད་མི་སྣས་གསར་འགོད་པ་ཁོང་གཉིས་ལ་རྒྱུན་ལྡན་གྱི་ཁྲིམས་ལུགས་དང་མཐུན་པའི་ཐོག་ནས་དྲི་རྩད་བྱས་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་དང་ཨོ་སི་ཀྲི་ལི་ཡ་ཡུལ་གྲུའི་འབྲེལ་ལམ་དེ་ཉེ་དུས་ཨོ་སི་ཀྲི་ལི་ཡ་སྲིད་གཞུང་ནས་རྒྱ་ནག་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་ཀྱི་འབྱུང་ཁུངས་ཀྱི་ཐད་ལ་རང་དབང་དང་ལྡན་པའི་རྟོག་ཞིབ་དགོས་ཅེས་གསུངས་པའི་རྐྱེན་གྱིས། རྒྱ་ནག་གཞུང་ནས་ཁོང་ཁྲོ་ཆེན་པོས་ཨོ་སི་ཀྲི་ལི་ཡ་གི་ས་ནས་ཚགས་ཤ་དང་ཆང་ནང་འདྲེན་བྱེད་རྒྱུ་ཁག་མཚམས་འཇོག་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད།